དེ་ཡང་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ཀྱི་བརྒྱུད་རིམ་འདིའི་ནང་ལ། 2016ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་དེ་རྒྱ་གར་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་ཡོངས་ཀྱིས། ཉེ་དུས་ཕྱི་ཟླ་10པའི་ཚེས་18ཀྱི་ཉིན་མོ་ལེགས་གྲུབ་ཟིན་པའི་རྗེས་ལ། འོས་བསྡུ་ས་གནས་ཁག་85ཙམ་གྱི་འོས་ཤོག་གི་ཕྱོགས་བསྡོམས་གྲངས་ཐོ་དང་བཅས་པ་བཞུགས་སྒར་དུ་དབུས་འོས་བསྡུ་ལྷན་ཁང་ལ་ཕུལ་ཟིན་ཡོད་པ་རེད། དེ་ནས་ཕྱི་ཟླ་11པའི་ཚེས་23གྱི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཡང་སྟེང་ཚོགས་ཁང་དུ། དབུས་འོས་བསྡུ་ལྷན་ཁང་གིས་བཀའ་ཤག་སྐབས་16པའི་སྲིད་སྐྱོང་དང་སྐབས་15པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་མཐའ་བསྡོམས་འོས་གྲངས་གྲངས་བཤེར་འགོ་འཛུགས་གནང་ཡོད་པ་རེད། དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་སྐུ་ཞབས་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས། དབུས་འོས་བསྡུ་ལྷན་ཁང་གི་ཡོངས་ཁྱབ་སྒྲིག་གཞིའི་དགོངས་དོན་ལྟར། འོས་ཤོག་གྲངས་བཤེར་བྱེད་ཕྱོགས་དང་དེ་བཞིན་ཟུར་དཔང་ལྷན་ཞུགས་གནང་ཕྱོགས་སོགས་ཀྱི་སྐོར་ལ་གསུངས་གསལ། ཕྱོགས་བསྡོམས་བྱེད་པའི་སྐབས་ལ་ཡ། ཨ་ནི་དབུས་འོས་བསྡུའི་འགན་འཛིན་དང་ད་ག་ནང་བཞིན་འགན་འཛིན་ལས་འཕར་གཉིས་བྱས་བྱས་གསུམ། ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཟུར་དཔང་གི་ཆེད་དུ་ལ་ཡ། བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་ཨ་ནི་ཆོལ་ཁ་སོ་སོ་ནས་མི་རེ་རེ་དང་ད་ག་ནང་བཞིན་ཆོས་བརྒྱུད་སོ་སོ་ནས་མི་རེ་རེ་བྱས་བྱས་དེ་ཟུར་དཔང་ལ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་དེ་གའི་དེ་གི་དབུ་བཞུགས་ཐོག་ནས་ཡ་ཨ་ནི་གྲངས་བཤེར་དེ་གའི་དེ་ཆ་ཚང་ཅིག་ཞུ་གི་ཡོད་ཅེས་ཞུ་ཡས་དང་། ཡང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་སྐབས་སུ་ཕྱོགས་བསྡོམས་ཀྱི་ནང་ལ་ལྡབ་གསུམ་ལས་མི་ཉུང་བའི་སྒྲིག་གཞི་སོགས་ཀྱི་སྐོར་ལ་གསལ་བཤད་གནང་གསལ། གནད་དོན་འདི་ནང་ལ་ཡ་སྒྲིག་གཞི་གཞིར་བཟུང་གིས་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི། སྔོན་འགྲོའི་གི་གྲངས་བཤེར་ཕྱོགས་བསྡོམས་འདིའི་ནང་ལ་ཡ་གསུམ་ལྡབ་ལས་མ་ཉུང་ང་ཞེས་བྱས་མ་གསལ་བསྒྲགས་ཞུ་ཡས་ཆགས་བསྡད་ཡོད་རེད། གསུམ་ལྡབ་ལས་མ་ཉུང་ང་འདི་ད་གང་ལྟར་ཐོབ་ཁུངས་སོ་སོ་གི་དཔེར་ན་རྒྱ་བལ་འབྲུག་གསུམ་ནང་ལ་ཡ་ཆ་བཞག་པ་ཡིན་ན་ཆོལ་ཁ་སོ་སོ་ལ་ཡ་སྤྱི་འཐུས་10རེ། ད་ག་ནང་བཞིན་ཆོས་བརྒྱུད་ལ་སྤྱི་འཐུས་གཉིས། དེ་དེ་བཞིན་ཨ་ནི་ལྷོ་བྱང་ཨ་རི་ལ་ཡིན་པ་ཡིན་ན་སྤྱི་འཐུས་གཉིས། ད་ག་ནང་བཞིན་ཡུ་རོབ་ལ་ཡིན་ན་ཡུ་རོབ་དང་ཨ་ཕི་རི་ཀ་ལ་ཡིན་པ་ཡིན་ན་སྤྱི་འཐུས་གཉིས། དེ་དེ་བཞིན་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨ་ནི་ཨེ་ཤ་ཡ་རྒྱལ་ཁབ་དང་ད་ག་ནང་བཞིན་ཨོ་སི་ཀྲི་ལི་ཡ་ཨེ་ཤ་ཡ་གི་དཔེར་ན་དེའི་ནང་ལོགས་ལ་ཡ་སྤྱི་འཐུས་གཅིག་ཨ་ནི་ཁོང་རྣམ་པ་ཚོ་གི་ཨ་ནི་གྲངས་འབོར་དེ་གི་གསུམ་ལྡབ་ལས་མ་ཉུང་བ་ཅིག་ཨ་ནི་འོས་བསྡུ་ལས་ཁུངས་ནས་མར་གསལ་བསྒྲགས་བྱས་ཆགས་བསྡད་ཡོད་རེད། དེ་དེ་བཞིན་གྱི་ཨ་ནི་སྲིད་སྐྱོང་གི་འདི་ཡིན་པ་ཡིན་ན་ཡང་། སྒྲིག་གཞི་དགོངས་དོན་གྱི་ཨ་ནི་མི་དྲུག་ཐམ་པ་ཅིག་འོས་གཞི་མི་དྲུག་ཨ་ནི་སྔོན་འགྲོའི་གི་གྲུབ་འབྲས་དེ་མར་གསལ་བསྒྲགས་བྱེད་ཡས་ཅིག་ཆགས་བསྡད་ཡོད་རེད། ཡང་གནས་ཚུལ་གསར་འགོད་པ་ཁ་ཤས་ཀྱི་ནང་ལོགས་ལ་འཁྲུག་བྱས་དཔེར་ན་ཅིག་སྔོན་འགྲོ་དེ་ཡང་སྤྱི་འཐུས་དེ་གསུམ་ལྡབ་བྱས་ཨ་ནི་སྲིད་སྐྱོང་དེ་གཉིས་མ་ཞིག་འདོན་གྱི་མ་རེད་བསམ་པའི་གི་དེ་འདྲས་ཀྱི་ཡང་འཁྲུག་ལོག་བསྡད་པ་དེ་འདྲས་ཕལ་ཆེར་བྱུང་ཡོད་པའི་གནས་ཚུལ་ཅིག་འདུག་བྱས་ཙང་དེ་རེད་དེ་བདེན་པ་ཆགས་ཀྱི་ཡོད་མ་རེད། དེ་བཞིན་འདི་ལོ་སྔོན་འགྲོའི་འོས་བསྡུའི་སྐབས་སུ་བོད་མི་མང་པོ་ཞིག་མིང་གཞུང་དེབ་སྐྱེལ་བྱས་མེད་པ་སོགས་ཀྱི་དཀའ་ངལ་འཕྲད་པའི་རྐྱེན་གྱིས་དབུས་འོས་བསྡུ་ལྷན་ཁང་གིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དངོས་གཞིའི་ཆེད་དུ་མིང་གཞུང་དེབ་སྐྱེལ་བྱེད་རྒྱུའི་གོ་སྐབས་གཉིས་པ་ཞིག་གནང་རྒྱུ་ཡིན་པ་རེད། གལ་སྲིད་སྔོན་འགྲོ་སྐབས་ལ་ཡང་སོ་སོ་གི་དེབ་སྐྱེལ་ཡོད་པ་དང་ཆ་ཚང་ཨ་ནི་ཡང་གོ་སྐབས་ལེན་མ་ཐུབ་པ་དེ་འདྲ་ཡོད་ན་ཨ་ནི་དངོས་གཞི་ལ་ཡང་འོས་ཤོག་བླུག་ཡས་ལ་ཡང་ཚེ་བརྟན་ཐུབ་མདོག་ག་ཡང་གནང་དགོས་མ་རེད། གོ་སྐབས་ཆ་ཚང་བཞེས་གནང་རོགས་གནང་ཟེར་ཞུ་ཡས་གཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི། 2016ཕྱི་ཟླ་3པའི་གི་ཚེས་པ་20ནང་ཚུད་ལ་ལོ་18ཟིན་བསྡད་པ་ཡིན་ན། དེ་སྔ་ཡང་སྔོན་འགྲོ་སྐབས་ལ་ལོ་18མ་ཟིན་པ་བྱས་ཨ་ནི་དངོས་གཞི་སྐབས་ལ་ཡང་ལོ་18ཟིན་བསྡད་ཀྱི་ཡོད་ན་དེ་གས་དེ་ཡང་མིང་གཞུང་དེབ་འགོད་གནང་ཡས་ཀྱི་གོ་སྐབས་འདུག་སེ་ཕུལ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཡང་དེ་སྔ་མིང་གཞུང་དེབ་འགོད་བྱས་མེད་པ་ཡིན་ན་ལུས་བསྡད་ཡོད་ན། དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན་དཔེར་ན་ད་ཅིག་རྒྱ་གར་ལ་ཡ་དེ་སྔ་དེབ་སྐྱེལ་བྱས་པ་བྱས་ད་ཨ་རི་དང་ཡུ་རོབ་དང་དེ་ཡ་ཕྱིའི་རྒྱལ་ཁབ་ལ་འབྱོར་བྱས་ཨ་ནི་ཕ་ག་ཁྲིམས་མཐུན་གནས་སྡོད་བྱས་བསྡད་པ་དེ་གས་དེ་ཡང་ཕ་གི་གི་ཁྱབ་ཁོངས་ཀྱི་ཐོག་ནས་ཡ་སྤྱི་འཐུས་འོས་ཤོག་བླུག་ཡས་ཀྱི་ཁེ་ཕན་དེ་བཞེས་དགོས་ཀྱི་ཡོད་དུས་དེ་འདྲས་ཀྱི་ཡང་མིང་གཞུང་དེབ་འགོད་གནང་ཡས་ལུས་བསྡད་པ་ཡིན་ན་ད་རེས་ངེས་པར་དུ་ནས་དེབ་འགོད་གནང་རོགས་གནང་ཞེས་བྱས་ཞུ་ཡས་ཅིག་ཆགས་བསྡད་ཀྱི་ཡོད། མཐའ་དོན་དུ་དབུས་འོས་བསྡུ་ལྷན་ཁང་གིས་གསུངས་དོན་དུ། སྔོན་འགྲོའི་འོས་བསྡུ་ཡི་གྲངས་བཤེར་ཕྱོགས་བསྡོམས་འདི་སྒྲིག་གཞི་ལྟར་ཉིན་གྲངས་15འི་ནང་ཚུད་ལ་འགྲུབ་པ་གནང་རྒྱུ་དང་། ཕྱི་ཟླ་12པའི་ཚེས་4འི་ཉིན་མོ་མཐའ་བསྡོམས་གྲུབ་འབྲས་དེ་དག་གསལ་བསྒྲགས་གནང་རྒྱུ་ཡིན་པ་རེད།